ཆེ་གཙོ་བོ་གི་དེ་བསྟན་པ་སྲུང་རྒྱུ་བྱས་ནས། དེ་ནས་སྐུ་ལུས་སྦྱིན་པ་དང་ས་ནས་ཡིན་ཟེར་བ། དེ་ནས་ཁྱད་པར་དུ་དེ་ནས་ད་སྐུ་གསུང་ཐུགས་ཟེར་གྱི་སྐུ་གསུང་ཐུགས་ཀྱི་རྟེན་ཁྱད་པར་དུ་དེ་ནས་སྐུ་གསུང་མ་ཐུགས་དེ་ནས་མཆོད་རྟེན་རྣམ་པ་བཞི་དེ་འདྲ་བྱས་ནས་བསྡད་ཡོད་རེད། དེ་འདྲའི་རེད་ལ། ད་སྐུ་ཚེ་བརྟན། ད་མང་པོ་ཞིག་ཤེས་མ་རེད། ཁོ་རང་ལ་ཡོན་ཏན་མེད་པ། ཡོན་ཏན་ཞིག་མེད་ན། ཨ་ཡོ། ང་རང་ལ་དམིགས་བསལ་གྱི་བཤད་རྒྱུ་གང་ཡང་ཡོད་མ་རེད། སྤྱིར་བཏང་ང་རང་འབྲོག་པ་ཞིག་ཡིན། ཕ་མ་ཆོས་པ་རེད། ཁོང་གཉིས་ལ་བུ་བཞི་ཡོད། ཆུང་ཤོས་དེ་ང་ཡིན་པ་རེད། ང་ལས་ཆེན་པོ་གསུམ་ཀར་གྲྭ་པ་རེད། ཆེ་ཤོས་དེ་མཁན་པོ་རེད། ཁོང་གི་མིང་ལ་མཁན་པོ་དཀར་ཚེ་ཟེར། ཁོང་ནི་བོད་ཁྲ་འགུ་དགོན་པའི་བཤད་གྲྭ་མ་བཙུགས་གོང་ནས་མཁན་པོ་ཡིན་པ་མ་ཟད། རྡོ་རྗེ་སློབ་དཔོན་གྱི་ཕྱག་ལས་ཀྱང་གནང་པ་རེད། མཁན་པོ་དཀར་ཚེ་དེ་ཡི་འོག་མའི་མིང་ལ་བླ་མ་བསོད་རྡོར་ཟེར། ཁོང་ནི་གཞན་དང་མ་འདྲ་བ་མི་ཞི་བ་ཞིག་ཡོད། ཁོང་སྒྲུབ་ཁང་དུ་ལོ་12་ཙམ་མཚམས་ལ་བཞུགས་པ་རེད། དེ་ནས་ལོ་གསུམ་ཕྱོགས་གསུམ་ཐེངས་བཞི་པའི་མཐའ་ལ་རྒྱ་ཡི་ལག་འོག་ཏུ་གྲོངས་སོང་། དེ་ཡི་འོག་མ་ཡོད་པ་དེ་ནི་མཁན་པོ་ཀ་ཐར་རེད། ཁོང་ནི་རང་བཞིན་གྱི་ཆོས་པ་རྣམ་དག་སྙིང་རྗེ་ཅན་ཞིག་ཡོད། ཁོང་ཐོག་མར་བཤད་གྲྭ་ཞུགས། དེ་ནས་མཁན་པོ་ཡི་མཚན་ཉིད་བྱུང་ནས་ད་ལྟ་འཚོ་བཞུགས་ཡོད་པ་དེ་རེད། དེ་ཚོ་ཚང་མའི་འོག་མ་ཆུང་ཤོས་ནི་ང་རང་ཡིན། ང་རང་ཆུང་དུས་ནས་གྲྭ་པ་བྱས། ང་རང་ཆུང་ཤོས་ཡིན་དུས་ཕ་མས་བྱམས་སྐྱོང་ཞེ་དྲག་བྱེད་ཀྱི་ཡོད་དུས་དམིགས་བསལ་གྱི་སློབ་སྦྱོང་ཤེས་མ་སོང་། ང་ཡི་ཨ་ཕ་ལགས་ཀྱི་མིང་ལ་རྟ་མགྲིན་ཚེ་རིང་དང་ཨ་མའི་མིང་ལ་བསོད་ནམས་ལྷ་མོ་ཟེར། ང་རང་སྐྱེས་ཡུལ་ནི་འབྲོག་པའི་ས་གནས་དང་ང་རང་འབྲོག་པ་ཡིན་པ་རེད། ང་རང་ལོ་13་ནས་བོད་ཁྲ་འགུ་དགོན་དུ་གྲྭ་པ་བྱས་པ་ཡིན། རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་ནི་འཇམ་མགོན་རིན་པོ་ཆེ་སྐུ་ཕྲེང་གཉིས་པ་དཔལ་ལྡན་མཁྱེན་བརྩེ་འོད་ཟེར་སྐུ་མདུན་ནས་དགེ་ཚུལ་དང་བསྙེན་རྫོགས་ཀྱི་སྡོམ་པ་གཉིས། ཉིན་དང་པོ་དགེ་ཚུལ་དང་ཉིན་གཉིས་པར་བསྙེན་རྫོགས་ཞུས་པ་ཡིན། མིང་ལ་ཀརྨ་ངག་དབང་འོད་ཟེར་གནང་བྱུང་། བསྙེན་རྫོགས་ཀྱི་སྡོམ་པ་ནོད་དུས་ཁྱོན་བསྡོམས་གྲྭ་པ་100་ལྷག་ཙམ་འདུག། བོད་དུ་དམིགས་བསལ་གྱི་ཆོ་ག་གང་དང་གང་ཡིན་རུང་དཔེ་ཆ་ལྟ་སྲོལ་ཞེ་དྲག་ཡོད་མ་རེད། ཚང་མས་བློ་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ང་རང་གིས་ཕག་མོ་དང་། མི་འཁྲུགས་པ་དང་། མགོན་པོ་བརྒྱད་པ་དང་། ཀུན་རིག་སོགས་བློ་འཛིན་བྱས་པ་ཡིན། དེ་དུས་ང་རང་ལོ་གཅིག་རིང་ལ་ཀུན་རིག་མཚམས་ཀྱང་བསྡད་པ་ཡིན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར། ངས་དེ་ནས་ང་རང་རང་བཞིན་མི་ཁོ་ནུས་པ་མེད་ཟེར། དེ་ནས་མི་དེ་ནས་དཔེ་ཕྲག་དོག་འདྲ་བོ་དེ། དེ་ནས་དཔེ་འགྲན་བསམ་འདྲ་བོ་དེ། དེ་འདྲའི་བདེ་བ་ཁོ་རང་ཡོད་མ། ང་རང་ཡང་དེ་འདྲ་རེད། དེ་ཡིན་ས་རེད་བསམ། ང་རང་དགའ་བའི་ཁྱོད་ཀྱི་ཆེ། ཡ་དེ་ཡ། ཁོ་རང་མི་རྫིག་པོ་ར། མི་རྫིག་ཐག་ཆོད། སྐམ་པོ་སྤྲོ་པོ་ཡ་ལ་ལྟོས་ས་ཚེ། ང་རང་བོད་ལ་ལོ་26་བར་དུ་བསྡད་པ་ཡིན། དེ་ནས་དབྱར་གནས་ཀྱི་ཉིན་མཐའ་མར་མཚན་མོའི་སྐབས་བོད་ཁྲ་འགུ་དགོན་དུ་དམག་གི་བར་ཆད་བྱུང་བ་རེད། འོན་ཀྱང་དམག་མ་བྱུང་གོང་དུ་ཉིན་བཞིའི་སྔོན་ནས་ང་ཚོ་བྲོས་ཕྱིན་པ་ཡིན། དེ་ནས་ཟླ་བ་གཉིས་ཙམ་སོང་རྗེས་སླར་ཡང་རྒྱང་མི་ཤོང་ཞེས་པའི་ས་གནས་སུ་དམག་བརྒྱབ་དུས། ང་རང་ཞེད་སྣང་འཚབ་འཚུབ་ངང་རྟ་ཞིག་འཚོལ་ཐབས་བྱས་ཀྱང་རྟ་རྩ་བ་ནས་རག་མ་བྱུང་། ང་རང་ཐབ་ཚང་གི་ཉེ་འགྲམ་དུ་འཚབ་འཚུབ་ངང་སླེབས་དུས་གློ་བུར་དུ་གྲིབ་གཟུགས་ནག་ཡོད་ཡོད་ཞིག་མཐོང་བྱུང་། དེ་དུས་ངའི་བསམ་པར་སུ་ཞིག་ཡིན་ནམ་བསམ་བྱུང་། ཡག་པོར་བལྟས་པས་ཟུར་རི་སྤྲུལ་སྐུ་རིན་པོ་ཆེ་བཞེངས་ནས་བཞུགས་འདུག། ངས་ཁོང་ལ་རིན་པོ་ཆེ་ལགས་རྨས་མ་བྱུང་ངམ་ཞེས་ཞུས་པས་ཁོང་གིས་རྨས་སྐྱོན་གང་ཡང་མ་བྱུང་ཞེས་གསུངས་བྱུང་། ཁོང་ལ་ངས་ཕེབས་འགྲོ་ཞུས་པས་ཁོང་གིས་ད་ང་འགྲོ་ཐུབ་པ་མི་འདུག་གསུངས་བྱུང་། དེ་དུས་ང་རང་ལ་རྟ་སྲབ་ཞིག་ཡོད་པ་དེ་ཕར་གཡུགས་ཏེ་ཟུར་རི་རིན་པོ་ཆེའི་རྒྱབ་ལ་ཁྱེར་ནས་བྲོས་ཕྱིན་པ་ཡིན། འོན་ཀྱང་ཁོང་གཞན་དང་མ་འདྲ་བར་སྐུ་ཤ་རྒྱགས་པ་ཞིག་ཡོད་རེད། ཁོང་ལོ་ན་50་ང་གྲངས་ཙམ་ཞིག་ཡིན་ཀྱང་མི་ཚེ་གང་མཚམས་ཁོ་ན་བཞུགས་མཁན་གྱི་སྤྲུལ་སྐུ་ཡིན་དུས་ཕར་ཚུར་ཞེ་དྲག་ཕེབས་ཀྱི་མེད་པ་ཡིན་ཙང་སྐུ་ཤ་རྒྱགས་པ་ཡིན་པས་མགྱོགས་པོ་འཁྱེར་ཐུབ་ཀྱི་མི་འདུག་ངས་ཁོང་ཁྱེར་ཀྱང་ལྗིད་ཚད་ཤིན་ཏུ་ཆེན་པོ་ཡིན་དུས་དཀའ་ངལ་ཞེ་དྲག་འཕྲད་བྱུང་། དེ་དུས་ང་གཉིས་རྐྱང་པ་ཡོད་རེད། སྐབས་དེར་རྟ་རྨས་མ་ཞིག་འཕྲད་བྱུང་། རྟ་དེ་ལ་ཟུར་རི་སྤྲུལ་སྐུ་བསྐྱོན་ནས་ཕྱིན་པ་ཡིན། དེ་ནས་ཆུ་ཚོད་ཁ་ཤས་སོང་རྗེས་སྐྱེ་དམན་ཞིག་ཐུག་བྱུང་། ངས་ཁོང་ལ་དེ་ནས་བླ་མ་ཁ་ཤས་ཕེབས་སོང་ངས་ཞེས་དྲིས་པས་ཁོང་གིས་ཕེབས་སོང་ལབ་བྱུང་། དེ་ནས་ཁོང་ལ་རེ་སྐུལ་ཞུས་ནས། ཁྱེད་གང་མགྱོགས་ཕྱིན་ནས་ཟུར་རི་སྤྲུལ་སྐུ་ཡི་ཆེད་དུ་ཕྱག་རོགས་ཡོང་རོགས་ཞེས་ལན་བཏང་བ་ཡིན། དེ་ནས་ཁོང་ཕྱིན་སོང་། ཆུ་ཚོད་གཉིས་པའམ་གསུམ་པ་མ་ཟིན་ཙམ་ལ་ཁྲ་འགུ་རིན་པོ་ཆེ་ཡི་ཞབས་ཕྱི་དང་ཟུར་རི་རིན་པོ་ཆེ་ཡི་ཞབས་ཕྱི་གཉིས་རྟ་ཁྲིད་ནས་སླེབས་སོང་། དེ་ནས་བཟུང་ཁྲ་འགུ་རིན་པོ་ཆེ་དང་ཐོག་མར་མཇལ་འཕྲད་བྱུང་བ་རེད། ཟླ་བ་གཅིག་ཙམ་སོང་རྗེས་བོད་ནག་ཆུ་ས་གནས་སུ་སླེབས་རྗེས་ནག་ཆུར་ཞག་པོ་བདུན་བསྡད་པ་ཡིན། དེ་དུས་ཁྲ་ལའི་སྐྱབས་མགོན་ཡང་ཕེབས་སོང་། དེ་ནས་སླར་ཡང་ལྷ་སར་ཕྱིན་པ་ཡིན། ལྷ་སར་བོད་ཟླ་10པའི་མཇུག་ཙམ་ལ་སླེབས་སོང་། དེ་ནས་ང་ཚོ་ཡི་བླ་ཆེན་གསུམ་བོད་ཟླ་11དང་12བར་མཚུར་ཕུར་བཞུགས་པ་རེད། དེ་དུས་ང་ལྷ་ས་ནས་གྲོང་གསེབ་ལ་རྟ་འཚོ་བར་ཕྱིན་པ་ཡིན། དེ་དུས་ལྷ་སར་ཉིན་གསུམ་རིང་སྨོན་ལམ་ཆེན་མོ་འཚོགས་རྒྱུ་ཡི་གོ་སྐབས་ཐོབ་བྱུང་། གང་ཡིན་ཟེར་ན་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགེ་བཤེས་བཏང་བའི་དུས་ཆེན་ཞིག་འཁེལ་འདུག་པ་ཡིན་ཙང་ང་ཡང་སྨོན་ལམ་འཚོགས་རྒྱུ་རག་བྱུང་། དེའི་རྗེས་ལྷ་ས་ནས་ལྷོ་བྲག་མར་པའི་གདན་ས་དང་སྲས་མཁར་དགུ་ཐོག་མཇལ། དེ་ནས་འབྲུག་ལ་ཕྱིན་པ་ཡིན། དེ་དུས་འབྲུག་གི་ས་མཚམས་ལ་ཉིན་11ཙམ་གྱི་རིང་ལ་འབྲུག་གི་དམག་མི་རྣམས་ནས་འབྲུག་ནང་འཛུལ་ཞུགས་བྱེད་བཅུག་མ་སོང་། ཕྱིས་སུ་རྒྱལ་བ་རིན་པོ་ཆེ་རྒྱ་གར་དུ་ཕེབས་པ་ཤེས་ནས་ང་ཚོ་ཡང་བཏང་བྱུང་། ཐོག་མར་སྦག་ས་ལ་ལོ་8ཙམ་བསྡད་པ་ཡིན། དེ་ནས་འབྲུག་བཀྲ་ཤིས་ཆོས་གླིང་དུ་ལོ་4ཙམ་བསྡད་པ་ཡིན། དེའི་རྗེས་རྒྱ་གར་རྡོ་རྗེ་གདན་ལ་ཕྱིན། དེ་ནས་བལ་ཡུལ་དུ་ད་བར་བསྡད་པ་ཡིན། འོན་ཀྱང་སླར་ཡང་རྒྱ་གར་ལ་ཐེངས་གཉིས་ཕྱིན་པ་ཡིན། འབྲུག་ལ་སྡོད་དུས་ཁྲ་འགུ་རིན་པོ་ཆེ་ཡི་བཀའ་དགོངས་དང་མཐུན་པར་དགོན་པ་བཞེངས་རྒྱུའི་ཆེད་དུ་རྒྱ་གར་གཞིས་ཆགས་དང་ཀ་ལིམ་པུང་འབྲས་ལྗོངས་བལ་ཡུལ་སོགས་ལ་སློང་མོ་ལོ་3ཙམ་ཕྱིན་པ་ཡིན། འོན་ཀྱང་སྒོར་ཁྲི་བདུན་བརྒྱད་ཙམ་ཐོབ་བྱུང་། དངུལ་དེ་དག་གི་འགྲོ་སོང་ནི་བལ་ཡུལ་མ་དགོན་བཞེངས་རྒྱུའི་ཆེད་དུ་བཏང་པ་ཡིན། བོད་ཤོར་ནས་བཟུང་ཞབས་ཕྱི་འགོ་ཚུགས་པ་དང་ང་རང་ལོ་3ཕྱོགས་གསུམ་ཚར་ནས་རིན་པོ་ཆེའི་ཞབས་ཕྱི་བྱས་པ་དང་འབྲེལ་ཕྱི་རྒྱལ་ཨ་རི་དང་དབྱིན་ཡུལ་སོགས་ལ་ཕྱིན་པ་ཡིན། ལོ་གསུམ་ཟླ་གསུམ་མཚམས་ལ་ཐེངས་དང་པོ་སྡོད་དུས་མི་ལྔ་ཙམ་ཡོད། ང་ཚོ་རིན་པོ་ཆེའི་སྒྲུབ་ཁང་ལ་བཞག་བྱུང་། སྒྲུབ་ཁང་གི་ཞལ་ལག་གི་ཆེད་དུ་ང་ཞལ་འདེབས་སློང་དུ་ཕྱིན་པ་ཡིན། དེ་དུས་སྙེ་ཤང་ཁམས་གསུམ་སོགས་མི་སྣ་ཁ་ཤས་ཀྱི་རོགས་པའི་འོག་བལ་སྒོར་ཁྲི་1ཙམ་རག་བྱུང་། དེ་ནས་ང་ཚོ་མཚམས་བསྡད་རྒྱུ་རག་བྱུང་། སྐབས་དེར་སྒྲུབ་དཔོན་ནི་དེ་ལས་དགོན་པའི་སྒྲུབ་དཔོན་བསོད་ནམས་འགྱུར་མེད་ཞུ་བ་ཞིག་ཡོད་རེད། དེ་དུས་ང་རང་མཚམས་པ་ཡང་རེད་ལ་གཉེར་པ་ཡང་ང་རང་རེད། དེ་ནས་ང་རང་མཚམས་གཉིས་པ་བསྡད་དུས་སྒྲུབ་དཔོན་ནི་བླ་མ་ཨ་ཇོ་རེད། དེ་དུས་ང་ཚོ་མི་10ཙམ་ཡོད་རེད། དེའི་རྗེས་ལོ་གསུམ་ཟླ་གསུམ་ཚར་ནས་བཟུང་ང་རང་མ་ཎི་དུང་སྒྲུབ་ཀྱི་མཚམས་བསྡད་རྒྱུ་ཡི་གོ་སྐབས་རག་བྱུང་། དེ་ནས་བཟུང་ད་བར་མ་ཎི་བགྲང་གིན་མཚམས་བསྡད་པ་ཡིན། ཨ་ད་འདུག་ང་རང་གི་བསམ་ཚུལ་ལྟར་ན། སྐྱབས་རྗེ་རིན་པོ་ཆེ་ནི་བྱང་ཆུབ་སེམས་དཔའ་ཆོས་པ་རྣམ་དག་ཞིག་རེད་འདུག་གང་ཡིན་ཟེར་ན། དེ་དུས་སྟག་མོ་ལུས་སྦྱིན་ལ་ཆུ་ཡི་དཀའ་ངལ་དང་རླངས་འཁོར་སོགས་ཀྱི་དཀའ་ངལ་ཡོད་པ་མ་ཟད། རྒྱབ་སྐྱོར་གནང་མཁན་དང་སེམས་ཤུགས་སྤེལ་མཁན་སུ་ཞིག་ཡོད་མ་རེད། ཁོང་ལ་ཡོད་པ་ནི་སྟག་མོ་ལུས་སྦྱིན་དུ་དགོན་པ་ཞིག་བརྒྱབ་ན་ལེགས་ཞེས་པའི་སི་ཏུ་རིན་པོ་ཆེ་ཡི་ཕྱག་མོ་དེ་མ་གཏོགས་གང་ཡང་ཡོད་མ་རེད། དེ་དུས་དུ་ལི་ཁྱེར་ནས་སྟག་མོ་ལུས་སྦྱིན་ལ་ཕེབས་དུས་ཞབས་ཐང་ཁོ་ན་ལས་གང་ཡང་མེད། དེ་དུས་དཀའ་ངལ་དང་ཚ་བའི་རྐྱེན་གྱིས་ཐོག་མར་གཟན་ཕུད་པ་དང་། དེ་ནས་སྟོད་བུ་ཕུལ་བ་དེ་དག་ལ་ངས་ཁུར་རོགས་ཞབས་ཕྱི་བྱེད་ཀྱི་ཡོད། འོན་ཀྱང་དེ་ནས་བཟུང་ཡར་རྒྱས་དང་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཞུ་ག་ཚོད་བྱས་ཡོད་མེད་ད་ལྟ་བལྟས་ན་མཁྱེན་ནུས་སོ། ང་རང་རྒྱུན་གཏན་ནས་ཉམས་ལེན་གཙོ་བོ་ནི་མ་ཎི་ད་ག་རང་ཡིན། དེ་ཡང་མཐའ་ཀླས་སྐྱབས་མགོན་སྐུ་ཞིང་ལ་ཕེབས་པའི་ཁོང་གི་སྐུ་མདུན་ནས་ངས་དམ་བཅའ་བྱས་པ་ཞིག་ཡིན། ད་བར་མ་ཎི་དུང་སྒྲུབ་དེ་ལེགས་པར་གྲུབ་སོང་། མ་ཎི་དུང་སྒྲུབ་ཐེངས་མ་གཉིས་ཙམ་ལེགས་པར་གྲུབ་པ་ཡིན། འོན་ཀྱང་དེང་སང་མི་ཁ་ཤས་མ་ཎི་དུང་སྒྲུབ་ཐེངས་གཅིག་བཞག་པ་ལ་ལོ་བཞི་ལྔ་ཙམ་འགོར་གྱི་ཡོད་པ་འདྲ། འོན་ཀྱང་ང་རང་མ་ཎི་དུང་སྒྲུབ་སྒྲུབ་པ་ལ་ལོ་10་ཐོགས་སོང་། ང་རང་ལ་མ་ཎིའི་དབང་ལུང་སོགས་དཔེ་མ་སྲིད་ལེགས་པོ་བླ་མ་བཟང་པོ་ནས་ཐོབ་ཡོད་ཀྱང་ང་རང་ནི་བྱེ་མ་ལྟ་བུ་ཞིག་རེད། དེ་ལ་ཆུ་ཇི་ཙམ་བླུགས་ཀྱང་ཆུ་བུར་དུ་མི་ཐོན་པ་ལྟར་རེད། ང་རང་ལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་གོང་མ་དང་བླ་མ་བཟང་པོ་གཞན་སོགས་མང་པོ་ནས་དབང་ལུང་སོགས་ལེགས་པར་ཐོབ་ཀྱང་ང་རང་གི་ཡིད་ལ་འཇགས་པ་གང་ཡང་ཡོད་མ་རེད། ཉིན་ལྟར་མ་ཎི་དང་སྐྱབས་རྗེ་རིན་པོ་ཆེའི་ཆེད་དུ་ཚེ་མདོ་ཚེ་གཟུངས་ཐེངས་གསུམ་རེ་འདོན་གྱི་ཡོད། དེ་བཞིན་ཁ་འདོན་དང་དབང་ལུང་ཐོབ་པའི་རྒྱུན་ཁྱེར་ཁག་དང་བསྐང་གསོལ་འདོན་གྱི་ཡོད། དེ་ཙམ་མ་གཏོགས་ཉམས་ལེན་བཅུ་ཚོགས་ཆོ་ག་སོགས་ང་རང་ལ་གང་ཡང་ཡོད་མ་རེད། ང་རང་ལ་སྒོམ་ཉམས་ལེན་སོགས་གང་ཡང་ཡོད་མ་རེད། ཉི་མ་རྟག་པར་ཞོགས་པ་ཆུ་ཚོད་3་པ་ལ་ལངས་ནས་ཁ་འདོན་དང་མཆོད་པ་ཕུལ་རྒྱུ་སོགས་བྱེད་ཀྱི་ཡོད། དགོང་དྲོ་ཆུ་ཚོད་10་པ་ཙམ་ལ་ཉལ་གྱི་ཡོད། ང་རང་སྒོམ་ཁྲི་ཡི་ནང་ཉལ་དུས་ཕར་འཁྱོག་ནས་ཉལ་བསྡད་ཀྱི་ཡོད། དཔེར་ན། རྩམ་པ་ཟ་རྒྱུ་མེད་པའི་དབུལ་པོ་ཞིག་ལ་མཚོན་ན། མི་དེ་ཕྱུག་པོ་མཐུན་རྐྱེན་ཆ་ཚང་བ་ཞིག་ལ་རྒྱུ་ནོར་སོགས་ཀྱི་རོགས་པ་བྱེད་ཟེར་དང་བྱེད་རྒྱུ་མེད་པ་ནང་བཞིན། སློབ་སྦྱོང་དང་མཐུན་རྐྱེན་ཆ་ཚང་ལྡན་པ་ཁྱེད་རྣམས་ལ་ངས་བཀའ་སློབ་སོགས་གང་ཡང་ཞུ་རྒྱུ་མེད་དེ། འོན་ཀྱང་གསེར་རྟ་མཁན་པོ་འཇིགས་མེད་ཕུན་ཚོགས་མཆོག་གིས་འདའ་ཁ་ཡི་ཞལ་ཆེམས་ཏེ། རང་ཚུགས་མ་ཤོར་གཞན་སེམས་མ་དཀྲུགས་ཞེས་པ་དེ་ལ་ཉམས་ལེན་གནང་རྒྱུ་དང་སྤྱོད་ལམ་བཟང་པོ་ཞིག་བྱེད་རྒྱུ་ནི་ཤིན་ཏུ་གལ་ཆེ་བ་མ་ཟད། བསྟན་པ་ལ་ལྷག་བསམ་རྣམ་དག་བྱེད་རྒྱུ་དེ་ནི་ཤིན་ཏུ་གལ་ཆེ། དེང་སང་མི་རྣམས་ལ་ཕྱི་ཡི་མཐུན་རྐྱེན་དང་ནང་གི་སློབ་སྦྱོང་ཕུན་སུམ་ཚོགས་པ་ལྡན་ཀྱང་བསྟན་པ་ལ་ལྷག་བསམ་དེ་ཙམ་མེད་པ་འདྲ་པོ་འདུག་སྔོན་མ་ཡིན་ན་མི་རྣམས་ལ་ཕྱི་ནང་གི་སློབ་སྦྱོང་སོགས་ཞེ་དྲག་མེད་ཀྱང་བསྟན་པ་ལ་ལྷག་བསམ་རྣམ་དག་ཞུ་གི་ཡོད། ལྷག་པར་དུ་དགོན་པའི་ལས་དོན་གང་འདྲ་ཞིག་ཡིན་ཀྱང་ལྷག་བསམ་རྣམ་དག་བྱ་རྒྱུ་ནི་ཤིན་ཏུ་གལ་ཆེ་བ་ཡིན། དེ་འདྲ་ཞིག་མ་གཏོགས་ཁྱོད་ཚོ་ཐོག་མར་སློབ་གྲྭ་དེ་ནས་བཤད་གྲྭ་དེ་ནས་སྔོན་འགྲོ་དང་སྒྲུབ་ཁང་སོགས་རིམ་བཞིན་སློབ་གཉེར་བྱེད་མཁན་ཞིག་དང་སློབ་ཁྲིད་བྱེད་མཁན་ལ་མཁན་པོ་སློབ་དཔོན་སོགས་རབ་དང་རིམ་པ་ཡོད་དུས་ང་རང་སློབ་སྦྱོང་མེད་པ་ཞིག་ལ་གཞན་གང་ཡང་བཤད་རྒྱུ་མེད།